ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་ཝུ་ཧན་ནས་ཐོག་མར་ཁྱབ་གདལ་བྱུང་བའི་ཀོ་བིད་19འམ་ཏོག་དབྱིབས་རིམས་ནད་འདི་ད་ལྟའི་ཆ་ལ་ཡ་འཛམ་གླིང་ས་ཕྱོགས་གང་ས་ལ་ཉིན་རེ་བཞིན་ཁྱབ་གདལ་ཇེ་མང་དུ་སོང་བ་ལ་བརྟེན་ནས་ཆེས་ཛ་དྲག་རང་བཞིན་དུ་གྱུར་ཡོད་པའི་ཁྲོད་འདི་ལ་ཡ། དེ་རིང་འདི་ག་རླུང་འཕྲིན་ཁང་ནས་རྒྱལ་བའི་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་བོད་མི་ཚོ་ལ་ཡ་ཨ་ནི་ཅིག་རིམས་ནད་འདིའི་རྐྱེན་པས་རང་ཉིད་ཀྱི་ཉིན་རེའི་འཚོ་བའི་ནང་ལ་ཡ་སྔར་དང་མ་འདྲ་བའི་གི་ཁྱད་པར་ཇི་བྱུང་སོགས་ཀྱི་ཐོག་ལ་བཅར་འདྲི་ཁག་ཅིག་ཞུས་ཡོད། ངའི་མིང་བསོད་ནམས་མཚོ་སྐྱིད་ཡིན་ལ། ང་དེ་ཧོ་ཊེལ་ཊི་བེཊ་གི་འགན་འཛིན་ལས་རོགས་ཡིན། ཏོག་དབྱིབས་ནད་གཞི་དེའི་རྐྱེན་པས་ཀྱི་ཨ་ནི་ང་རང་ཚོའི་མགྲོན་ཁང་དང་ཟ་ཁང་དང་ཨ་ནི་བག་ཟས་དང་ཨ་ནི་ང་ཚོ་ད་ལྟ་ཞལ་རས་ཁང་དང་ཚང་མ་ལོ་ལ་ཡ་ཚོང་གི་བརྒྱུད་ནས་དངོས་གནས་འགྱུར་བ་ཆེན་པོ་ཅིག་མར་ཉམས་ཆག་བྱུང་ཡོད་རེད་ལ། ངའི་མིང་ལ་སྐལ་བཟང་ཡིན། ཨ་ནི་ང་Tibet Tours and Travels ལ་ལས་ཀ་བྱེད་ཀྱི་ཡོད། འདི་ད་ལྟ་ནད་རིམས་འདི་གིས་ང་ཚོ་ཚོང་ལ་ད་འགྱུར་བ་ལབ་དགོས་རེད། ཉུང་རུ་དཔེ་མང་པོ་ཕྱིན་ཡོད་རེད། ག་ཅི་ནས་ལབ་ན་མི་མང་པོ་ཅིག་ང་ཚོ་སྤྱི་ཟླ་4པ་དང་5པ་ལ་གུ་རུབ་གཉིས་གསུམ་ཅིག་ཡོད་རེད། དེ་ཆེན་པོ་འདྲ་བོ་དེ་འདྲ་ཡོད་ར། ཨ་ནི་ཁོང་ཚོ་ཚང་མ་ཀེན་སེལ་བྱས་སོང་། ཡོང་ཡ་མེད་པ་བྱས། ཨ་ནི་ཚོང་ལ་ཡིན་ན་བས་ཚོང་ལ་ད་ཉུང་རུ་ད་འགྲོ་ར། ཨ་ནི་ཡིན་ན་ཡང་ང་ཚོ་དེ་ལ་བསྡད་དུས་སྒང་ལ། ད་ལྟ་མར་ཀེཊ་ཀློ་སི་ཆགས་ཡོད་མ་ར། ང་ཚོ་དེ་ལ་བསྡད་དུས་སྒང་མི་གདོང་གསར་པ་འདྲ་མཐོང་ར། དེ་ཞེད་སྣང་དཔེ་འདུག། ང་ནམ་རྒྱུན་སྐད་སྒྱུར་ཞིག་ཡ། རྒྱ་སྐད་དང་དབྱིན་ཇི་སྐད། རྒྱ་གར་སྐད། ཨ་ནི་ནེ་པ་ལི་སྐད། སྐད་སྒྱུར་ཞིག་ཡ། ཨ་ནི་ནམ་རྒྱུན་སྐད་སྒྱུར་བྱེད་དུས་ཟླ་བ་ལ་50,000་60་གླ་ཆ་རག་བསྡད་ཡོད་རེད། ཨ་ནི་དེ་སྒང་ལ་ད་བསྡད་ས་དང་གང་ཅིའི་ཐོག་ནས་ན་ཀམ་པ་ནི་ཁོ་རང་ཚོ་གི་དེ་ཡོད་ར། ཨ་ནི་མཚམས་མཚམས་100་དེ་འདྲ་གི་ལ་ས་གདན་དང་ད་ཚོང་གང་འདུག་དེ་རྒྱབ་ཡ། ད་ལྟ་ནད་གཞི་དེའི་རྐྱེན་པས་གཅིག་གིས་རྒྱ་གར་གཞུང་ནས་འདྲ་བོད་གཞུང་ནས་འདྲ་མར་ལམ་སྟོན་ག་རེ་གནང་ནས་དེ་ཚང་མས་གཅིག་གིས་ག་རེ་ཟེར་རེད་ད། ཕར་བསམ་ཤེས་གནང་ཡ་དེ་གལ་ཆེན་པོ་རེད་བསམ་འདུག་ང་རང་ངོས་ནས། བཀྲ་ཤིས་བདེ་ལེགས་ཚང་མ་ལ་ར། ཨ་ནི་ང་རང་ད་ལྟ་སྤྱིར་བཏང་ད་འགྲིམ་འགྲུལ་ལས་ཀ་བྱེད་བྱས་སྐམ་ཉུང་མཐའ་ལ་ད་ལོ་16་འགྲོ་འདུག། ཨ་ནི་ད་ལྟའི་ཆ་ནས་ད་ལྟ་ན་ཚ་ཀོ་བིད་19ཞེས་པ་དེ་ཀོ་རོ་ན་བྷའི་ར་སི་གི་ཨ་ནི་འདི་གི་ཉེ་ཆར་ད་འཛམ་གླིང་ཡོངས་ལ་ནི་གནོད་སྐྱོན་ཆེན་པོ་ཞེ་པོ་ཞིག་བྱུང་ཡོད་རེད། ཚོང་ཚང་མ་ལ་སྐྱོན་བརྒྱབ་ཡོད་རེད། ཨ་ནི་ང་རང་ཆུང་ས་ལ་བྱས་ན་ད་ལྟ་ཨེ་ཇེན་སི་རན་བྱེད་ཀྱི་ཡོད་ཙང་ང་ཚོ་ཕལ་ཆེར་ང་ཚོའི་ཚོང་མང་ཆེ་གནམ་གྲུ་དང་དེ་འདྲའི་སྒང་ལ་འབྲེལ་བ་ཡོད་རེད། ཨ་ནི་མཉམ་དུ་ཉེ་དེ་ང་ཚོའི་ལོ་ཀལ་གྱི་ད་དེ་གཡས་གཡོན་གྱི་ནི་ང་ཚོ་བྷ་སི་ཡར་མར་འགྲོ་བའི་གི་ནི་དེ་གི་ཚོང་ཅིག་རེད། ཨ་ནི་སྐྱོན་མང་ཆེ་འདྲ་བོ་ཅིག་བྱུང་ས་དེ་ད་ལྟ་གནམ་གྲུ་ཕྱོགས་ནས་བྱུང་སོང་། ཧ་ལམ་ང་ཚོ་མང་པོ་ཞིག་ལྟོ་བཞག་དུས་ཙམ་པ་ལ་ཡ་དེ་གཞུང་མང་པོ་ཞིག་གིས་ད་ཀོ་བིད་19གི་ནི་སྔོན་འགོག་ཆེད་དུ་ཡ་ཨ་ནི་གནམ་གྲུ་མང་པོ་ཅིག་ཡར་མར་མ་བཏང་བ་བྱས་བཀག་བྱས། ཨ་ནི་དེ་ནས་ཡ་མིའི་ལུང་པ་ད་ཇ་པན་ཡིན་ནའི་རེད། ཀོ་རི་ཡ་ཡིན་ནའི་རྒྱ་མི་འདི་ཚོ་སོགས་པ་ཁོ་ཚོ་རྒྱ་གར་ནང་ཡོང་མ་ཆོག་ཡ་གི་ཁྲིམས་དེ་འདྲ་བཙུགས། འདི་གཞི་བཟུང་གིས་ང་ཚོ་ངོས་ནས་ང་ཚོ་དེ་ལ་ཀོ་རི་ཡ་དང་ཇ་པན་དང་དེ་འདྲའི་གི་སློབ་ཕྲུག་མང་པོ་ཡོད་རེད། ཁོ་ཚོས་ཀྱིས་ང་ཚོ་འབྲེལ་བ་ཡོད་དེ་དུས་ཙམ་པ་ལ་ཡ་ཁོ་ཚོས་ཀྱིས་གནམ་གྲུ་ཊི་ཀེ་ཊི་མང་པོ་བྱས་ནི་ཀེན་སེལ་བཏང་བ་གི་རེད། ཨ་ནི་དེ་འདྲའི་གི་གྱོང་ཆེན་པོ་ཅིག་ང་ཚོ་ཅིག་གནམ་གྲུ་དང་མ་སོང་ནས་རག་ཡོད་རེད་ལ། ཨ་ནི་དེ་ཡང་རི་ཕན་ཌི་སླེབས་ཡ་ལ་ཡང་ལས་ཀ་ཐོལ་བ་མང་པོ་ཞིག་ཆགས། གནམ་གྲུ་དེ་ཚོ་རི་ཕན་ཌི་ཏག་ཏག་སློག་མ་ཐུབ། ཁ་ཅིག་ན་གནམ་གྲུ་ཁོ་རང་ཚོ་ལ་དཀའ་ངལ་མང་པོ་བྱུང་ཡོད་རེད། ཁ་ཅིག་ནི་ཉེ་ཆར་ཀེན་སེལ་བཏང་མཁན་མང་པོ་ཅིག་ཁྱོན་བསྡོམས་མཉམ་དུ་རྡོག་རྡོག་ཅིག་སླེབས་དུས་ཙམ་པ་ལ་གནམ་གྲུ་དེ་གི་ཡང་ཕར་སློག་ཡ་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། འདི་ཡང་ཉི་མ་གཅིག་མ་རེད། གཉིས་མ་རེད། ཟླ་བ་མང་པོ་གི་སྐད་ཆ་རེད། དེའི་ཚོང་ལ་དཔེ་ཤུགས་ཆེན་པོ་སྐྱོན་རྒྱག་བསྡད་ཡོད་རེད་ལ། དེའི་བས་ཀྱི་ད་ལྟ་རིམས་ནད་འདི་དྷ་རམ་ས་ལ་ནང་ལོགས་ལ་ཡ་ད་ལྟ་དེ་གནད་དོན་དེ་གནས་ཚུལ་དེ་བྱུང་བ་ནས་བཟུང་བྱས་ད་ཅིག་ཉི་མ་ལ་གསུང་དགོས་རེད་པས། ཡང་ན་ད་ལྟ་བར་ལ་ཡ་ཅིག་གྱོང་གུན་ག་ཚོད་ཞིག་ཕོག་ཡོད་ན་དེ་རོབ་ཙམ་འདྲ་ཞིག་གསུངས་པ་ཡིན་ན། ད་འདི་ད་ཕལ་ཆེར་ད་80%ད་ཡིན་གྱི་རེད། ཕལ་ཆེར་ད་ང་ཚོ་དྷ་རམ་ས་ལ་ནས་ལྡི་ལི་ལ་ང་ཚོ་གི་ལོ་ཀལ་མི་ལབ་དགོས་རེད། རྒྱ་གར་གྱི་ཊུ་རི་སི་ཁ་ཤས་དང་བོད་པ་གི་ལྡི་ལི་ལ་ཡིན་གཅིག་མིན་གཅིག་འགྲོ་དགོས་མཁན་དེ་ཚོ་ད་ཁོང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་མཁན་དེ་ཚོ་འགྲོ་གི་ར། གཞན་པ་ནམ་རྒྱུན་གྱི་འཁྱམ་མཁན་འདྲ་བོ་དང་ཡར་མར་འགྲོ་མཁན་དེ་ཚོ་ད་ཅི་མེད་པ་ཆགས་སོང་། ཨ་ནི་ད་སྟོང་པ་འདྲ་བོ་རེད། ད་ཚོང་མེད་པ་འདྲ་བོ་20%མ་ཤེས། ནམ་རྒྱུན་100ནས་80ད་ཉུང་རུ་རྦད་ཁོ་རང་རེད། འདུག་ག་དེའི་རྐྱེན་པས་ཀྱི་ཁ་ལ་འོ་ད་ང་ཚོ་ཕྱི་ལོགས་ནས་མི་ཕེབས་མཁན་ཚང་མ་ལོ་རྦད་ཉུང་འགྲོ་ཤག་ལ། མི་མང་གི་ཞལ་ལག་དེ་ག་ནམ་རྒྱུན་རྒྱུན་དུ་མཆོད་མཁན་གྱི་དེ་ག་ཚོད་ཕེབས་ཀྱི་མི་འདུག་ལ། དེ་ཡིན་ན་ངས་དེ་རིང་གཞི་ནས་བཏོན་ཡ། གཞན་པ་ཁ་ཁྲི་དང་པོ་དང་དང་པོ་སྔོན་འགྲོ་ཡིན་ན་ཞེ་དྲག་ཚོང་མ་སོང་། ད་ལྟ་མི་མང་པོ་ཞེ་དྲག་ཌི་མན་ཌི་འགྲོ་བྱེད་ཀྱི་མི་འདུག་མང་ཆེ་གི་ལབ་ན་ན་ཚ་ལི་མར་འགྲོ་ལབ་ད། དེ་གི། ད་ང་ཚོའི་ཚོང་ལ་དེ་ད་དཔེ་ཤུགས་ཆེན་པོ་ག་རེ་ཟེར་རེད་ད། སྐྱོན་གཅིག་པ་རེད། ག་རེ་ཡིན་ཟེར་ན་ད་ང་ཚོ་གཅིག་བོད་ནས་གསར་འབྱོར་ཚུར་སླེབས་དུས་སྒང་ལ་གཅིག་ད་ ད་འདི་བར་དུ་དཔལ་འབྱོར་གནས་སྟངས་སུ་ཞེ་དྲག་ཡག་པོ་ཡོད་མ་རེད། གཅིག་རྒྱ་གར་ནས་ཁང་གླ་སྤྲད་དགོས་རེད། གཅིག་གི་ལ་ལ་ཡིན་ན་ཡང་གཅིག་གི་ཁོ་རའི་ཟླ་བ་ཟླ་བའི་ནང་ལ་ཕར་པེ་ཤག་སྤྲད་དགོས་རེད། འོ་དེ་བྱས་དཀའ་ངལ་མང་པོ་ཡོད་རེད། ཡིན་ན་རེད་ད་གཅིག་གི་ད་ལྟ་གོང་ལ་ཞུས་པ་དང་གཅིག་པ་རེད། སོ་སོའི་གི་ནད་གཞི་དེ་ཛ་དྲག་ཕྱིན་པའི་རྐྱེན་གྱིས་ད་གཅིག་ཚང་མ་གི་ཉི་མ་10 15 20་དེ་ནང་ལ་ད་གཅིག་གི་ག་རེ་ཡིན་ནའི་འཕྲོད་བསྟེན་ལ་དོ་སྣང་གནང་། ཨ་ནི་ཚོང་ཁང་དུ་གཅིག་སྒོ་ཐད་ནས་ང་རང་ངོས་ནས་རྒྱལ་བ་མ་རེད་བསམ་གྱི་འདུག་ངའི་མིང་ལ་ཀེ་སི་ཏར་ལབ་ཡོད། ཨ་ནི་ངའི་ཚོང་ཁང་གཅིག་ཚོགས་པ་རེད། ཚོང་ཁང་ཨ་ནི་སྤྱིར་བཏང་མང་ཆེ་བཟའ་བཅའ་རིགས་འདྲ་བོ་ཞིག་རེད། ཨ་ནི་དེ་འདྲ་དེ་ནད་ཡམས་ཀྱི་རྐྱེན་གྱིས་མི་མང་པོ་ཅིག་ད་ག་ལབ་དགོས་རེད། དེ་ཞེད་སྣང་གིས་ད་སོ་ཨ་ནི་ཅ་ལག་ཚོ་ནང་ལ་ག་རེ་ད་སྔོན་ནས་ཉོ་ཡ་འགྲོ་གི་འདུག་དེ་འཚང་ཁ་ཤིག་ཤིག་འགྲོ་གི་འདུག་ཨ་ནི་དམིགས་བསལ་ད་ཚོང་ཡག་པོ་འགྲོ་གི་འདུག་དེ་འདྲ་ནི་བཟའ་བཅའ་དེ་མང་ཆེ་ད་ཅིག་ཞེད་སྣང་འགྲོ་བཞིན་ཚང་མ་སོ་སོ་ནང་ལ་ཡ་ཅ་ལག་ཚོ་སྔོན་གྲ་སྒྲིག་བྱེད་ཀྱི་འདུག་ཨེ་འདྲ་འགྲོ་གི་བྱས། དེ་ནས་ང་ད་ལྟ་ཁྱེད་རང་འདི་ཞིག་བཀའ་འདྲི་ཞུ་ཡིན། ཁ་སང་ཉེ་ཆར་འདི་བ་ཡང་ཅིག་ཏོག་དབྱིབས་རིམས་ནད་སྔོན་འགོག་དང་འབྲེལ་བའི་ཐོག་ནས་བྱ་བཏང་བྱོས་དགོས་པའི་གི་གནས་ཚུལ་འདི་འདྲ་ཅིག་ཁྱབ་སྤེལ་བྱུང་ཤག་འདིའི་སྒང་ལ་ཡ་ཁྱེད་རང་གིས་གོ་སོང་། ཁྱེད་རང་ཡང་ཅིག་བྱ་བཏང་ཅིག་འདི་གནས་ཚུལ་དེ་མཁྱེན་བྱས་སོ་སོའི་གི་སྤུན་ཉེ་འབྲེལ་འདི་ག་ལ་ཡང་ཅིག་བྱ་བཏང་བྱོས་དགོས་པའི་གི་སྐུལ་མ་དེ་འདྲ་ཁྱེད་རང་གནང་ཡ་བྱུང་སོང་། ད་དེ་ཚོ་ང་ཚོ་ཞོགས་ཀས་སྔ་མོ་ནས་ཚུར་ཚོང་ཁང་ལ་སླེབས་དུས་སྒང་ལ་དྲ་རྒྱ་ནང་ལ་མར་གོ་སོང་ར། ཡིན་ན་རེད་མི་མང་པོ་ཅིག་གིས་དེ་འདྲ་གནང་ཤག་ར། གཅིག་གིས་སྐུ་མདུན་རིན་པོ་ཆེ་བཀའ་སློབ་རེད། ད་དེ་བྱ་བཏང་དེ་དགོས། ཨ་ནི་ནང་ལ་བཞག་ཨ་ནི་ནང་མི་ཚང་མ་དེ་འདྲ་བཏུང་ན་ཡག་པོ་ཡོད་རེད་གསུངས་སོང་ར། ང་རང་གིས་གཅིག་གིས་ང་རང་དེ་བཏུང་ཡག་རག་མ་སོང་དེ་ད་དྲ་རྒྱ་ནང་ལ་དེ་འདྲ་འདུག་ཟེར་ནས་མར་གསལ་བསྒྲགས་རབ་ཞུས་ཡིན་པ། ད་སོ་སོའི་གྲོགས་པོ་ཉེ་པོ་དང་ཅིག་ཚོགས་པ་དེ་ཚོ་ནང་དེ་འདྲ་མར་བཏང་ཡིན། ཨ་ལས་འོང་དེ་ཁ་ཤས་མང་པོ་དེ་བྱས་ཤག་བལ་ཡུལ་ནས་མི་མང་པོ་ཅིག་འོང་དེ་ཞོགས་ཀས་བཏུང་ཚར་ཤག་ལབ་ནས་ང་གོ་སོང་། ཨ་ནི་ངའི་རོགས་པ་དེ་སྐུ་སྐད་ཆ་དྲིས་དང་འདྲ་བལ་ཡུལ་ལ་ཡོད་པའི་མི་ཁ་ཤས་ནི་བཏུང་བའི་ཚར་ཤག་ཨ་ནི་དགའ་ལྡན་ཕོ་བྲང་འདྲ་འབྲེལ་བ་ཡོད་ན་སྐད་གྲགས་ཆེ་ཡོད་ན་འོང་འདྲ་དགའ་ལྡན་ཕོ་བྲང་ལ་བཀའ་འདྲི་ཞུ་དུས་ག་ལ་དགའ་ལྡན་ཕོ་བྲང་གིས་ཨ་ནི་དེ་རྫུན་མ་རང་རེད། དགའ་ལྡན་ཕོ་བྲང་གིས་འདྲ་བཀའ་ཁོ་ར་བཏང་བ་མ་རེད་གསུངས་འདུག་འདི་བྱ་བཏང་གི་ཆོས་སྐོར་ཟེར་ནས་གནས་ཚུལ་དེ་གོ་སོང་། ད་དེ་གོ་བ་དང་རྫུན་མ་སྐོར་གཉིས་ཀ་ཆ་ལ་གོ་སོང་མ་གཏོགས་ངས་གོ་མ་སོང་། ཨ་ནི་དེ་བྱ་བཏང་ཆོས་མཐོང་རྒྱུ་རག་མ་སོང་། ཨ་ནི་དེ་དངོས་གནས་མ་ཡིན་པ་དེ་ནི་སིལ་སིལ་པོ་གོ་སོང་། ཁ་སང་ངས་ཀྱང་བྱ་བཏང་འདུག་ན་ན་ཚ་ཕན་གྱི་རེད་ཟེར་དང་། ཨ་ནི་ཁ་སང་ང་ཚོ་ཆུ་ཚོད་11་ཏག་ཏག་རེད་ཟེར་དུས། ཨ་ནི་འོ་དེ་ང་ཚོ་ཆུ་ཚོད་11་ཏག་ཏག་ལ་ཁྱིམ་ཚང་ཨ་མ་ལགས་ཡར་བྱ་བཏང་བཟོས། ཨ་ནི་ང་ཚོ་སྤུ་གུ་ཚང་མ་བྱ་བཏང་གཏོང་ཨ་ནི་བྱས་རེད། སློབ་གྲྭ་སྤུ་གུ་གང་ཚ་གཏོང་ར། ཁྱེད་རང་ཡང་ཚོང་ཁང་ནང་ཉི་མ་ཉིན་གང་བཞུགས་བསྡད་ཡོད་དེ་ཡང་ཅིག་བཟའ་ཆས་གཟིགས་མཁན་མི་མང་པོ་ཕེབས་ཡོད་དེ་ཡང་ཅིག་དེའི་རྐྱེན་པས་ཀྱི་ད་ལྟ་རིམས་ནད་དེའི་རྐྱེན་པས་ཡང་ཁྱེད་རང་སོ་སོ་ལ་ཡང་ཅིག་ན་ཚ་འདི་ཅིག་དང་འབྲེལ་བའི་ཐོག་ནས་ཡང་སེམས་པ་ནང་ལ་ཅིག་དངངས་སྐྲག་དེ་འདྲ་ཡང་གང་བྱུང་སོང་ད་ལྟ་བར་ལ། ད་ད་ལྟ་བར་དུ་དྲང་པོ་བཤད་ན་ནི་ཏི་ཏི་ས་དངངས་སྐྲག་སླེབས་ཀྱི་འདུག་ཡིན་ནའི་ད་ལྟ་ཡང་རྡ་རམ་ས་ལ་དེ་ག་རུ་ནང་ལོགས་ལ་མེད་དུས་ག་ལ་ཡང་དེ་ཡ་སི་ཀི་དེ་མི་འདུག་ག་ཟེར་ན་ད་ལྟ་ན་ཚ་དེ་དམིགས་བསལ་ང་ཚོ་ཧི་མ་ཅལ་ནང་སླེབས་མེད་དུས་ག་ལ་ཡང་དེ་ཡ་སི་མི་འདུག་ད་ཕྱི་ལོགས་ཡང་མི་ཨིན་ཇི་དེ་འདྲས་དང་འདྲ་སླེབས་ན་ཡང་ང་རང་ཕར་ཅིག་ཐག་རིང་སུ་བསྡད་དེ་བྱེད་ཀྱི་ཡོད། ཅི་ད་ང་རང་ཚོ་ནམ་རྒྱུན་མི་སླེབས་ན་ཨིན་འདྲས་གལ་ཞེད་སྣང་སུ་མི་འདུག་ལ། ད་ང་ཚོ་སྤྱིར་བཏང་ད་འགྲིམ་འགྲུལ་ལས་ཁང་ཡིན་ཙང་། འགྲིམ་འགྲུལ་ལས་ཁང་དེ་ད་མི་ཚང་མའི་ཆེད་དུ་ཡིན་པའི་ཆ་ནས་ཡ་མི་འདྲ་མི་འདྲ་ད་མང་པོ་ཞེ་པོ་ཅིག་དེ་ལ་སླེབས་སྡོད་ཀྱི་ཡོད་རེད། ད་ལྟ་དེ་ལ་ང་ཚོ་སླེབས་དུས་ཙམ་པ་ལ་ཡ་ང་ཚོ་སྔོན་འགོག་བྱེད་དགོས་ཡ་དེ་ང་རང་ཚོ་ད་སྤྱིར་བཏང་ད་ནད་པ་དེ་ང་ཚོ་ག་རེ་ལབ་པ་ལབ་ན་ན་ཚ་ན་མཁན་དེ་གི་ཁ་རས་བཀབ་དགོས་རེད་ཟེར། ན་ཚ་མ་ན་མཁན་དེ་གི་ཁ་རས་མ་བཀབ་ན་འགྲིག་གི་ཡོད་རེད། ང་ཚོ་ན་ཚ་མ་ན་མཁན་དེ་ལག་པ་དེ་ཚོ་ད་ཧེན་སེ་ནི་ཊའི་ཛར་ལབ་ནས་ད་ལྟ་ལག་པ་ལ་ད་འབུ་བསད་ཡས་ཀྱི་ནི་ཆུ་བྱོས་ཡོད་ཅོ་ར་དེ་ཚོ་དེ་བེད་སྤྱོད་བཏང་ཡས་དང་། ཨ་ནི་གཅིག་ག་ལ་ཁོར་ཡུག་དེ་ཚོ་སོ་སོ་འགྲམ་ལ་སྤྱིར་བཏང་གང་ཐུབ་ཐུབ་གཙང་མ་ཉར་ཡ་རུ་དང་དེ་ཚོ་ཅིག་ང་ཚོ་ད་ལྟ་བྱེད་བསྡད་ཀྱི་ཡོད། ཨ་ནི་ང་ཚོ་སྤྱིར་བཏང་དེ་ལ་འགྲུལ་པ་སླེབས་པ་ཡིན་ན་ཡང་ང་ཚོ་ཏིས་ཅིག་ཐག་རིང་ལ་མ་རྐུབ་བཀྱག་ཏིས་ཕར་ཐག་རིང་ཕ་གི་བཞུགས་ལབ་ནས་དེ་འདྲས་ཅིག་ལབ་ཀྱི་ཡོད། མ་གཞི་ཡང་ང་ཚོ་ཐག་ཉེ་བོ་སླེབས་དུས་ཙམ་པ་རྒན་ལགས་ཕར་བཞུགས་བྱས་དེ་འདྲས་ཅིག་ང་ཚོ་ཅིག་ད་སྔོན་འགོག་འདྲ་བོ་ཅིག་བྱེད་ཀྱི། ང་རང་ཉིན་མོ་ཡིན་པ་ནི་ད་ལྟ་ད་ང་རང་དེ་སྐེ་ལ་ཡ་ཅིག་ཀྲུང་ཧྭ་དང་མཉམ་དུ་ཅིག་བཏགས་བཞག་ཡོད། གོང་ས་མཆོག་སྐུ་པར་དེ་མདུན་ལ་བཞག་བྱས་ནི་དེ་ཀྲུང་ཧྭ་དེ་མཉམ་དུ་ཅིག་བཏགས་དེ་དུས་པ་ར་པ་ར་མི་ཅིག་སླེབས་ཟེར་དུས་ཏིས་ཏིས་སྣུམ་སྣུམ་ཞིག་ཡོད་ལ་སྐར་མ་10 15་ནང་ལོགས་འདི་ནང་བཞིན་གྱི་ནི་དེ་ཡང་མི་ཅིག་ཁ་ཤས་འགྲོ་ཚར་ན་ལམ་སང་དེ་གཏོར་ཡས་དེ་ལྕགས་གཡས་གཡོན་དེ་ཚོ་གཏོར་བྱས་ཡ་ནི་ཅིག་མི་སུ་སླེབས་ནས་ཡང་ང་ཚོ་ལག་པ་ཡོད་སྲིད་མ་སྲིད་དེ་ང་ཚོ་ལག་ཐུག་མར་དེ་ནི་གཙང་མ་བཞག་དགོས་དེ་ང་ཚོ་ལས་འགན་དེ་ཏག་ཏག་ཏག་བྱེད་དུ་ཡོད་ལ། ཨ་ནི་ད་ལྟའི་ཆ་ནས་ལས་ཁུངས་མང་པོ་ཞིག་སྒོ་བརྒྱབ་འགྲོ་དུས་ནི་ཁོ་རང་ཚོ་ཡི་ཐག་གཅོད་གཞི་བཟུང་གིས་ནི་ང་རང་ཚོའི་ལས་ཁུངས་གང་མགྱོགས་མགྱོགས་ཀྱིས་ད་སྒོ་རྒྱག་ཡ་གི་འཆར་གཞི་དེ་འདྲ་ཞིག་བསྒྲིགས་ཏེ་ཡོད་ལ། ད་ངའི་མིང་ལ་ནི་ཏི་ཙི་ཏཱ་ཏུ་ཞུ་ཡི་ར། ནི་ང་བོད་ཁྱིམ་རྡ་སྟེང་བོད་ཁྱིམ་ཡིན། ནི་ང་ད་ལྟ་འཛིན་གྲྭ་10་པ་རེད། ནི་ང་ཚོ་ད་ལྟ་ན་ཚ་འདི་ད་འདི་ད་ཆེན་པོ་རུ་འབྱུང་གི་རེད་ད། ནི་འོན་ཏེ་ཤེས་ནི་ད་ང་ཚོ་ད་ལྟ་དགོངས་སེལ་བཏང་ར་འདི་ད་དཀའ་ངལ་རུ་བྱུང་ར། ཨ་ནི་འོན་ཏེ་ད་ཏིས་ཉོབ་སུ་ཏིས་དགའ་སུ་ད་གཉིས་ཀ་རུ་བྱུང་སོང་ར། གཅིག་ད་སོ་སོའི་སློབ་སྦྱོང་བ་ཅིག་དེ་དུས་ཚོད་ཏག་ཏག་ར་མ་ར། ནི་ད་དུས་སློབ་གྲྭ་ད་ཚར་འགྲོ། ཨ་ནི་གཅིག་ད་ན་ད་ལྟ་ང་ཚོ་ནང་ལས་སྐོར་ཡོད་ར། ནང་ལས་དེ་ནི་ཨོན་ལའིན་བྱས་ད་འདི་ཡོད་རེད་ལ་ཟེར། ཨ་ནི་བུ་མོ་ཨ་པར་ཏི་ཤི་བི་རེད། ཨ་ནི་འཛིན་གྲྭ་ལྔ་པ་འགྲོ་ཡ་རེད། ཨ་ནི་ ད་ད་ལོ་ན་ཚ་དེ་གི་ཨ་ནི་སློབ་གྲྭ་འགྲོ་མ་བཅུག་པའི་དཀའ་ངལ་འདུག་ང་ཚོ་ལ། འདུག་བས། ང་འདྲ་འདུག་ཨ། མོ་སློབ་གྲྭ་ལ་ཨ་ནི་ཊུ་ཤན་འགྲོ་བཏང་ས་མི་འདུག་ཨ། ཅི་གང་ཨ་ནི་ང་རང་གིས་ནི་བསླབ་ཤེས་ཀྱི་མེད། ཡི་གེ་ཅི་གང་ཤེས་ཀྱི་མེད་ང་། ཨ་ནི། སོ་སོ་བུ་མོ་ཆེད་དུ་ཨ་ཅག་ཁྱེད་རང་ངོས་ནས་ག་རེ་ད་ཅིག་འཆར་གཞི་འདྲ་ཞིག་དམིགས་བསལ་ཁྱེད་བསྒྲིགས་ཡོད། ནང་ལ་ཡི་གེ་ཏིས་ཏིས་སྦྱང་ལ་ནི་དེབ་འདྲ་བལྟས་འདྲ་བྱེད་ཀྱི་ཡོད། ཨ་ནི་ཏིས་ཏིས་མི་ཅིག་སྦྱང་རོགས་བྱེད་ཀྱི་མི་འདུག་མོ་བེལ་ལྟ་ཊི་ཝི་ལྟ་འདྲ་བྱེད་འདུག་ཨ་ནི་འདྲ་རེད་ཨ་ཅག་རྩ་བའི་ཏོག་དབྱིབས་རིམས་ནད་སྔོན་འགོག་དང་འབྲེལ་ནས་ད་ཆ་རྒྱལ་སྤྱིའི་ཁྱོན་དུ་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། རྒྱ་གར་ནང་ལ་མཚོན་ན་ཁ་ཉིན་སྲིད་བློན་མོ་དི་མཆོག་གི་གསུང་བཤད་ཞིག་གི་ཐོག་སླེབས་ལ་ཉེ་བའི་རེས་གཟའ་ཉི་མ་ཉིན་ཇན་ཏཱ་ཀར་ཕིའུ་ཞེས་མི་མང་ཕྱི་ལ་ཐོན་མི་ཆོག་པ་དང་། དེ་བཞིན་རེས་གཟའ་ཉི་མ་ནས་བདུན་ཕྲག་གཅིག་གི་རིང་རྒྱ་གར་ནང་ཕར་འགྲོ་ཚུར་འོང་གི་རྒྱལ་སྤྱིའི་གནམ་ཐང་ཡོངས་རྫོགས་སྒོ་རྒྱག་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་རེད། ལྷག་དོན་འདས་པའི་དུས་ཡུན་ནང་ཕྱི་ཕྱོགས་ནས་རྒྱ་གར་ནང་ཕེབས་མཁན་མི་རིགས་ཁྱད་མེད་ཀྱི་འགྲུལ་བཞུད་པ་ཚང་མར་རིམས་ནད་དེ་ཡོད་མེད་ལ་མ་ལྟོས་པར་སྔོན་འགོག་གི་ཚུལ་དུ་ཉིན་གྲངས་14་རིང་ལྟ་སྲུང་འོག་ལ་ཡ་ཟུར་བཀག་གནང་ཡོད་པ་ལྟར། དེའི་ཁྲོད་དགའ་ལྡན་ཏྲེ་ཧོར་ཁང་ཚན་གྱི་དགེ་བཤེས་དགེ་འདུན་ཤཱཀྱ་ལགས་ཨི་ཊ་ལི་ནས་རྒྱ་གར་དུ་འབྱོར་མ་ཐག་དེ་མཚུངས་ཀྱི་ཟུར་བཀག་གནང་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་ནས་དགེ་བཤེས་དགེ་འདུན་ཤཱཀྱ་ལགས་སུ་གནད་དོན་འདི་དང་འབྲེལ་ནས་བཅར་འདྲི་ཁག་ཅིག་ཞུ་གི་ཡིན། དགེ་བཤེས་ལགས། ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་དགེ་བཤེས་དགེ་འདུན་ཤཱཀྱ་ལགས། ད་ངེད་ཀྱི་དང་ཐོག་བཀའ་འདྲི་ཞུ་ཡས་འདི། ད་དགེ་བཤེས་ལགས་འདྲ་བོ་ཕྱིན་པ་ཡིན་ན་ལོ་གཅིག་རིང་ག་ལ་འདུག་ཨི་ཊ་ལི་ལ་ཡ་བཞུགས་གནང་བྱས། ད་ཉེ་ཆར་ཐོངས་མཆན་གྱི་དུས་ཡུན་དེ་རྫོགས་བྱས་ཨ་ནི་གདན་ས་ལ་ཡ་ཚུར་ཕེབས་པ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཚུར་ཕེབས་མ་ཐག་ལ་ཡ་ད་ཅིག་རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་ཁྱབ་འོག་ལ་ཡ་འདུག་རང་ཤག་ལ་ཡ་ཟུར་བཀག་གནང་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་འདི་ཅིག་ག་འདྲ་འདྲ་བོ་ཞིག་ན་འདི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་ཞུ་ཡ་ཡིན། ཕྱི་ཟླ་3་པའི་ཏ་རིག་9་ཉིན་ཀ་དེ་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་ཨ་ནི་ཨི་ཊ་ལི་གནམ་ཐང་ནས་ཚུར་རོམ་རྒྱལ་ས་གནམ་ཐང་ནས་ཚུར་རྒྱ་གར་ལ་ཚུར་ཐོན་པ་ཡིན། ཨ་ནི་རྒྱ་གར་གྱི་ཚེས་ནག་སྒང་ལ་ཏ་རིག་10་གི་ཞོགས་ཀའི་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་ཡ་ཨ་ནི་གནམ་ཐང་ལ་ལྡི་ལི་གནམ་ཐང་ལ་འབྱོར་སོང་། ཨ་ནི་འདི་ནས་འབྱོར་ནས་ལྡི་ལི་གནམ་ཐང་ནས་མར་ཐོན་ཡོང་དུས་ནང་ལོགས་ནས་མར་སོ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 ་གི་ད་ཅ་ལག་འདྲ་ཆུང་ཆུང་ཚོ་ཁྱེར་ནས་ཡོང་ནས་མར་ཐོན་དུས་ཨ་ནི་གནམ་ཐང་ནང་ལོགས་ནས་མར་ཞིབ་འཇུག་བྱས་ནས་ཨ་ནི་ཕོམ་ཤོག་སྤྲད་ཀྱི་འདུག་ཁྱོད་རང་ཚོ་ཨི་ཊ་ལི་ནས་ཡོང་མཁན་ཚོ་ཕོམ་ཤོག་རྒྱག་དགོས་རེད་ཟེར་ནས་ཕོམ་ཤོག་ཆེ་བ་གཉིས་དང་ཆུང་བ་གཉིས་བྱས་ཕོམ་ཤོག་བཞི་ཞིག་སྤྲད་ཀྱི་འདུག་ཕོམ་ཤོག་ནང་ལོགས་ནས་ཨ་ནི་གནམ་གྲུ་ག་ནས་ནས་ཡོང་ཡིན་པ། གནམ་གྲུ་གི་ནམ་བར་ག་རེ་ཡིན་པ། སིཊ་ནམ་བར་ག་རེ་ཡིན་པ། ཨ་ནི་དེ་ནས་རྒྱལ་ས་ག་བ་ནས་ཡོང་ཡིན་པ། རྒྱལ་ཁབ་ག་བ་ནས་ཡོང་ཡིན་པ། ཨ་ནི་པཱ་སི་པོར་ཊི་ནམ་བར་དང་། དེ་ཚོ་ཆ་ཚང་དང་སོ་སོའི་མིང་དང་ཨ་ནི་ས་ཡིག་བརྒྱབ་བྱས་ཨ་ནི་ག་བ་འགྲོ་གི་ཡིན་པ། ང་དགའ་ལྡན་ལ་འགྲོ་གི་ཡིན། རྒྱ་གར་ལྷོ་ཕྱོགས་ལ་འགྲོ་གི་ཡིན། མོན་གྷོ་རུ་འགྲོ་གི་ཡིན། དེ་ཚོ་ཆ་ཚང་བྱས་ཕོམ་ཤོག་རྒྱག་ནས་དེ་ཚོ་བྱེད་དགོས་ཀྱི་འདུག་ཨ་ནི་དེ་ནས་དེ་ནང་ལོགས་ནས་པའི་མི་རེ་རེ་བཞིན་དུ་ཁའི་པར་བརྒྱབ་བྱས་ན་ཚ་ཡོད་མེད་དཔྲལ་ཀོ་སྒང་ལ་ཡ་ཞིབ་འཇུག་བྱས་ནས་པར་ཐེངས་གཉིས་གསུམ་བརྒྱབ་ཀྱི་འདུག་ཆ་ཚང་བྱས་ནས་ཨ་ནི་ང་མར་གནམ་ཐང་ཕྱི་ལོགས་ལ་མར་ཐོན་པ་ཡིན། དེ་ཉིན་ཀ་ཞོགས་ཀའི་སྔ་པོ་ཆུ་ཚོད་7་དང་སྐར་མ་40་ཙམ་ལ་ཨ་ནི་ལྡི་ལི་གནམ་ཐང་ཆུང་བ་ནས་ཨ་ནི་ཨེ་དམ་བྷ་དུ་བྱས། ཨེ་དམ་བྷ་དུ་ནས་ཨ་ནི་ཚུར་ཧོབ་ལི་ལ་ཉི་མའི་གུང་ཆུ་ཚོད་2་དང་སྐར་མ་30་ཙམ་ལ་འབྱོར་སོང་། ཨོ་དེ་ནས་ནི་ཨོ་ནི་ཧོབ་ལི་ནས་ཡ་ཨ་ནི་མོན་གྷོ་ཊི་ག་རེ་ཟེར་བ་ཡ་དགའ་ལྡན་ལ་ཡ་དུས་སུ་ཡོང་བ་ཡིན། སྤྱིར་བཏང་དེ་འདྲ་འདྲ་ཞིག་རེད་ལགས། ལགས་སོ། རྒན་ལགས་ད་དགའ་ལྡན་ལ་ཡ་འབྱོར་མ་ཐག་ལ་ཡ་ཨ་ནི་ཅིག་ཟུར་བཀག་གནང་པ་ཡིན་ན་ཅིག་ག་འདྲས་ཟིན་ན་ལགས་འོ་འདི། ང་ཨི་ཊ་ལི་ནས་ཚུར་མ་ཡོང་གོང་ནས་ངས་གྲྭ་ཚང་གི་གསལ་བསྒྲགས་དང་དེ་ཚོ་གང་ག་ནས་ཕྱི་ལོགས་ནས་ཡོང་མཁན་ཚོ་གང་ག་ཟུར་བཀག་བསྡད་དགོས་རེད། དེ་ཚོ་བཀའ་གནང་བཞག་གྲྭ་ཚང་གིས་ཁྱབ་བསྒྲགས་གནང་བཞག་དེ་ཚོ་ང་གོ་སོང་། ཨ་ནི་དེ་ནས་དེ་ལས་ང་རང་གི་ཟུར་དུ་ཨ་ནི་ཁང་པ་ང་རང་ཤག་ཆ་ཚང་ཁ་ཚང་ཅིག་ཡོད་རེད། ང་རང་གི་ཤག་ཡོད་རེད། ཨ་ནི་དགེ་ཕྲུག་ཚོ་ཤག་ཁ་ཁ་རེད། ཨ་ནི་བསྡད་ས་ཡིན་ཏེ་ང་རང་ཤག་ནང་ལ་ང་རང་ཕྱིན་པ་ཡིན། ཨ་ནི་ཕྱིན་ནས་ཡར་འགྲོ་ནས་ང་རང་ཟུར་བཀག་ཚུར་བསྡད་པ་རེད། ཨ་ནི་དེ་ནས་ལྡི་ལི་ནས་ངས་གནམ་ཐང་ནས་ང་རང་གི་འབྱོར་ཚད་དང་ང་རང་གི་འདི་ཕོམ་ཤོག་ཚོ་གང་ག་སྤྲད་ཡིན་ཙང་ཨ་ནི་ལྡི་ལི་ནས་ང་རང་གི་ཊེ་ལི་ཕོན་ལན་པ་ཚོ་སྤྲད་པ་ཡིན་ཙང་དེ་ཚོ་གང་ག་གི་ཁོ་རང་ཚོ་ལྡི་ལི་གི་ག་རེ་ཟེར་དགོས་འཕྲོད་བསྟེན་སྨན་ཁང་ནས་ཚུར་ད་གནམ་ཐང་ནས་ཚུར་ཡིན་ན་འདྲ་འཕྲོད་བསྟེན་སྨན་ཁང་ཚོ་གི་ཚུར་ང་རང་ཚོ་ལྷོ་ཕྱོགས་ཀྱི་དེ་ང་རང་ཚོ་མོན་གྷོ་རི་གཞིས་ཆགས་ཀྱི་ཟེར་ན་འདྲ་མོན་གྷོ་རི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ལ་ཕར་ལན་སྤྲད་འདུག་བ། མི་དེ་འདྲ་ཞིག་བྱ་བ་ཅིག་ཨི་ཊ་ལི་ནས་ཡོང་ཆོག་རེད་ཤག་དེ་ང་ཚོས་བརྟག་དཔྱད་བྱས་ཡོད་དེ་ནས་མར་བཏང་ཡོད་ཟེར་ཅིག་ལན་དེ་སྤྲད་འདུག་བ། དེ་ལན་སྤྲད་ནས་ཨ་ནི་ས་གནས་ཀྱི་མོན་གྷོ་རི་གཞིས་ཆགས་མོན་གྷོ་རི་ས་གནས་ཀྱི་ཨ་ནི་ད་ཏར་སི་ཏ་དང་དེ་མ་ཡིན་པའི་སྨན་ཁང་གི་ལས་བྱེད་པ་དང་ཨ་ནི་དེ་འདྲས་ཀྱི་མི་བདུན་བརྒྱད་ཅིག་སླེབས་སོང་། ནར་སི་གཉིས་ཤིག་འདུག་ཨ་ནི་རྒྱ་གར་མོ་ཊ་གསུམ་ཞིག་སླེབས་ནས་དེ་ང་ཚོ་སྤྲེའུ་ཁམས་ཚན་དགོན་གྲྭར་སླེབས་ནས་ཨ་ནི་ང་ལ་སྐད་ཆ་དྲིས་སོང་། ཁྱོད་རང་ག་དུས་སླེབས་ཡིན་པ། ག་འདྲས་སེ་སླེབས་ཡིན་པ། ཏ་རིག་ག་ཚོད་སླེབས་ཡིན་པ། གནམ་གྲུ་ག་འདྲས་ཡིན་པ་ཟེར་དེ་ཡང་ད་ག་རང་ཁ་སང་སྔས་མ་ནང་བཞིན་ཅིག་ཕོམ་ཤོག་ད་ག་རང་རྒྱག་དགོས་ཀྱི་འདུག་པཱ་སི་པོར་ཊི་ནམ་བར་དང་ཆ་ཚང་བརྒྱབ་ནས་ཨ་ནི་དེ་ནས་ཁོ་རང་ཚོ་ང་དེ་སླེབས་ནས་ཉི་མ་ང་ཏ་རིག་10་ལ་འབྱོར་རེད་དེ་ཁོང་ཚོ་ཏ་རིག་13 14་ལ་སླེབས་སོང་། ཨ་ནི་ཁྱོད་རང་ག་འདྲས་བྱས་ཡིན་པ་ཟེར་ཞིབ་འཇུག་བྱས་སོང་། ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་ནད་པ་ཡིན་དང་མ་ཡིན་ན་ཚ་ཡོད་དང་མེད་སྐད་ཆ་དྲིས་ཀྱི་འདུག་ང་ན་ཚ་རྩ་ནས་མེད། ད་ལྟ་ཐང་པོ་ཡིན། ཨ་ནི་ཕ་ནས་ཡོང་དུས་ནས་ང་རང་གི་ཕར་རྒྱ་གར་ནས་ཚུར་མ་ཡོང་གོང་ལ་ཕ་ནས་ངས་ཀྱི་ན་ཚ་ཡོད་མེད་ཞིབ་འཇུག་བྱས་ཡིན། ག་རེ་ཟེར་ན་ང་ཕ་གི་ལ་ཡར་མར་ཏོག་ཙམ་འགྲོ་ཡིན་ཙང་། སྤྱིར་བཏང་ཆགས་པ་ཡིན་ན་ང་ཚོ་ལུང་པ་དེ་ལྷོ་ཕྱོགས་ལ་མར་རེད། ཨི་ཊ་ལི་རོམ་ཟེར་དེ་ལྷོ་ཕྱོགས་ལ་མར་བརྩི་གི་འདུག་ད་ལྟ་ན་ཚ་ཨི་ཊ་ལི་ས་ཆ་ན་ཚ་ཡོད་ས་དེ་བྱང་ཕྱོགས་ལ་ཡར་རེད། བེ་རུ་ཀ་མ་ཟེར་མཁན་འདྲ་པོ་དང་མི་ལ་ནོ་ཟེར་ས་ས་ཆ་ངོ་ཤེས་ཡར་རེད། ཨིན་འདི་ག་ནས་ན་ཚ་ཡིན་ན་ཡང་ཞིབ་འཇུག་བྱས་ནས་ཨ་ནི་ཡི་གེ་འཁྱེར་ཡོད། ཨ་ནི་དེ་འདྲས་ངས་ཁོ་རང་ཚོ་ལ་མོན་གྷོ་ཏེ་གི་ད་ལྟ་གི་སྨན་པ་འཕྲོད་བསྟེན་ཚོ་ལ་དེ་འདྲས་ཞུས་པ་ཡིན། ཨ་ནི་དེ་འདྲས་ཁོ་རང་ཚོ་གིས་བརྟག་དཔྱད་བྱས་སོང་། ད་ལྟ་དགེ་བཤེས་ལགས་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་རང་ཤག་ལ་ཡ་ཟུར་བཀག་གནང་ནས་ད་ཕལ་ཆེར་ཚེས་11་ནས་ཟུར་བཀག་གནང་བྱས་ད་རེས་བར་དུ་བརྩིས་པ་ཡིན་ན་ཉི་མ་བཅུ་གྲངས་ཅིག་འགྲོ་བསྡད་ཀྱི་འདུག་བྱས་ཙང་འདིའི་ནང་ལོགས་ལ་ཡང་རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁུངས་ནས་ཅིག་བརྟག་དཔྱད་གནང་ག་དེ་འདྲས་ཕེབས་ཡོད་ན་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་ལགས། འོ་དེ་ཁ་སང་ཏ་རིག་14་ཉིན་ཀ་དེ་ལ་བརྟག་དཔྱད་བྱས་ཆ་ཚང་བྱས་སོང་། ཨ་ནི་ཁོ་རང་ཚོ་ཕེབས་འགྲོ་སོང་། ཡིན་ན་ཡང་ཁྱོད་རང་ཤག་ལ་ཟུར་དུ་བཞུགས་དགོས་རེད། ཨ་ནི་གཞན་པ་ཚོ་ཕར་ཚུར་ཕེབས་ཆོག་གི་མ་རེད། དེ་འདྲས་གསུང་གི་འདུག་ཨ་ནི་ད་ག་རང་བཀའ་གཞི་བཟུང་བྱས་ནས་ང་རང་འདུག་སེ་བསྡད་བསྡད་ཡོད། ཨ་ནི་ཡིན་ན་འདི་བར་མཚམས་ལ་ང་རང་ལ་དཀའ་ངལ་གལ་ཀུན་ཅིག་འཕྲད་མ་སོང་ད་ལྟ་བར་དུ། ཡིན་ན་ཡང་ཉི་མ་རེ་རེ་བཞིན་དུ་མཚམས་མཚམས་ཨ་ནི་ང་རང་ཚོ་རྒྱ་གར་ང་རང་ཚོ་འཕྲོད་བསྟེན་སྨན་ཁང་ད་ལྟ་ང་རང་ཚོ་མོན་གྷོ་ཏེ་གཞིས་ཆགས་ཀྱི་ང་ཚོ་འཕྲོད་བསྟེན་སྨན་ཁང་དེ་ནས་མར་ནར་སི་གཅིག་གི་རྒྱ་གར་གྱི་ནར་སི་གཅིག་གི་ཕོམ་སླེབས་ཀྱི་འདུག་ཨ་ནི་མར་མཚམས་མཚམས་མོན་གྷོ་ཏེ་ནས་ཕོམ་སླེབས་ཀྱི་འདུག་ད་ལྟ་ཁ་སང་ང་ལ་འབྲེལ་བ་ཡོད་མཁན་གྱི་ཊེ་ལི་ཕོན་ལེན་པ་ཁག་གཉིས་ལ་སྤྲད་བཞག་ཡོད། ཁོ་རང་ཚོ་གིས་ལེན་སོང་། ཨ་ནི་དེ་ནས་མཚམས་མཚམས་ཀར་ཝལ་ནས་ཡིན་ཟེར་ནས་ང་རང་ཚོ་ཌི་སི་གི་ཕོམ་སླེབས་ཀྱི་འདུག་དེ་ཚོ་གི་ཡང་སེ་ཡང་སེ་ད་ཉི་མ་རེ་རེ་བཞིན་དུ་ཆུ་ཚོད་10་པ་ནས་ཆུ་ཚོད་11་དང་12་བར་མཚམས་ལ་ང་ལ་ཡང་སེ་ཡང་སེ་ཉི་མ་རྟག་པར་རེ་ཞིག་ད་ལྟ་བར་དུ་ཊེ་ལི་ཕོན་འབྱོར་འབྱོར་བ་རེད། བདེ་པོ་འཚམ་པོ་ཡིན་པས་བདེ་པོ་འཚམ་པོ་ཡིན་པས་ཟེར་ནས་བཀའ་འདྲི་གནང་གི་འདུག་ཨ་ནི་དེ་ཡིན་ཙང་ང་རང་གིས་བདེ་པོ་འཚམ་པོ་ཡིན་ཟེར། ཨ་ནི་ན་ཚ་ཟེར་གང་ཡང་མེད། ཨ་ནི་འདི་ན་ཚ་མེད་ལ་མེད་ལ་ཨ་ནི་ན་གི་ཡང་མི་འདུག་ཨ་ནི་དེ་འདྲ་ཡིན་ཙང་ཀ་ནས་ཁོ་ཚོས་དྲི་བ་མང་པོ་དྲི་གི་འདུག་ཨ་ནི་ཐུགས་རྗེ་ཆེ་ཟེར་རང་ཚོས་དྲི་བ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡིན་ན་ཡང་ང་རང་རྩ་ཉིད་ནས་ན་ཚ་མེད་ཟེར་དུས་སུ་བྱས་ནས་ཡང་སེ་ཡང་སེ་ཞུས་པ་ཡིན། ཉི་མ་རྟག་པར་རེ་ཞིག་སྐད་ཆ་དྲི་གི་འདུག་ལགས་སོ། ད་ད་ལྟ་རྩ་བའི་རྒན་ལགས་ཀྱིས་གོང་ལ་ཡང་གསུངས་གནང་སོང་། ད་ད་ལྟ་རྒན་ལགས་འདྲ་བོ་བྱས་ན་ཁ་སང་དུ་ཅིག་ཨི་ཊ་ལི་ནས་མར་རྒྱ་གར་ལ་ཡ་མ་ཐོན་གོང་ལ་ཡ་ན་ཚ་འདི་ཡོད་མེད་བརྟག་དཔྱད་གཙང་མ་ཅིག་འདུག་སེ་རྒན་ལགས་ཀྱིས་གནང་བྱས་ན་ཚ་འདི་མེད་པ་འདུག་གསུངས་སོང་། ད་ནང་བཞིན་ཨ་ནི་རྒྱ་གར་ལ་ཡ་འབྱོར་བའི་རྗེས་ལ་ཡང་བརྟག་དཔྱད་གནང་བྱས་ན་ཚ་མེད་པ་འདི་གས་ཚང་མ་གསལ་པོ་ཆགས་ཡོད་པ་ཡིན་ནའི་ཅིག་ཡང་ཁ་སང་ཉིན་ཤས་གོང་ལ་ཡ་རྒན་ལགས་འདུག་སེ་ད་མར་རང་ཤག་ལ་ཡ་བཞུགས་པའི་རིང་ག་ལ་ཡ་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཡ་རྒན་ལགས་ལ་འདུག་སེ་ན་ཚ་འདི་ཅིག་ཕོག་ཡོད་པའི་གི་གནས་ཚུལ་རྫུན་མ་དེ་འདྲས་ཡང་ཁྱབ་གདལ་ཅིག་བྱུང་སོང་། ང་ཚོའི་རླུང་འཕྲིན་ཁང་ཡིན་པ་ཡིན་ནའི་གནས་ཚུལ་དེ་གོ་དུས་མར་ལྷོ་ཕྱོགས་ལ་ཡ་འབྲེལ་ཡོད་ལ་ཅིག་ཞལ་པར་བརྒྱུད་ཅིག་ང་ཚོས་འབྲེལ་བ་ཞུ་དུས་གནས་ཚུལ་དེ་ཅིག་རྫུན་མ་ཡིན་པ་ཅིག་གསལ་བོ་ར་འཕྲོད་བྱུང་སོང་རེད་བ། རྒན་ལགས་འདིའི་སྐོར་ལ་ཡ་གོ་ཐོས་བྱུང་སོང་བས་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། གོ་ཐོས་བྱུང་སོང་། འདི་ཚོ་གོ་ཐོས་བྱུང་སོང་། ཨ་ནི་ང་རང་ལ་སོ་སོ་སྒེར་གྱི་ད་ངོ་ཤེས་པ་དང་སྤུན་ཀྱག་དང་ཅིག་དེ་འདྲ་མང་པོ་ཡོད། དེ་ཚོ་གིས་དཔེ་སེམས་ཁྲལ་ཞེ་པོ་བྱས་ཤག་ཨ་ནི་དེ་ནས་མི་མང་པོ་ཅིག་གིས་སྐད་ཆ་དྲིས་དེ་འདྲ་བྱེད་ཀྱི་འདུག་དེ་ཡིན་ན་ད་ངས་ཀྱི་ཟེར་ན་དེ་ཚོ་མ་རེད། དེ་འདྲ་རྩ་ཉིད་ནས་མ་རེད། དེ་ཚོ་གང་ག་ད་ཅིག་དཀྲོག་གཏམ་རེད། རྫུན་གཏམ་རེད། ཨ་ནི་ལྷག་པར་དུ་འདུག་སེ་བྱས་ནས་གནམ་ཐང་ནས་ཚུར་ད་བྲོས་པ་རེད་ཟེར་མཁན་འདྲ་བོ་དེ་ཚོ་སྐད་ཆ་དེ་ཚོ་དང་ཡི་གེ་དེ་འདྲ་བྲིས་མཁན་བྱུང་འདུག་བ། ཡི་གེ་དེ་གནམ་ཐང་ནས་ཨ་ནི་བྲོས་པ་རེད་ཟེར་མཁན་འདྲ་བོ་དང་ལྷག་པར་དུ་ཨ་ནི་ཅིག་ཉེན་རྟོག་པ་ཡོང་ཁྲིད་འགྲོ་བ་རེད་ཟེར་དེ་ཚོ་རྫུན་མ་རྫུན་རྐྱང་རེད། ང་འདིར་སླེབས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དུས་ཚོད་ཏག་ཏག་ཆུ་ཚོད་ཏ་རིག་10་ཉིན་ཀ་འབྱོར་ནས་ད་ག་རང་ཨ་ནི་ཁོ་རང་ཚོ་ཏ་རིག་14་ལ་སླེབས་ནས་ཨ་ནི་འདི་བ་ལ་དྲི་བ་དྲི་ག་སླེབས་རེད། ཨ་ནི་ཏ་རིག་14་དྲིས་ནས་ད་ལྟ་བར་དུ་ལ་ག་གེ་ཀུ་ཅོ་རྙོག་དྲ་ཡོད་མ་རེད། ང་རང་ལ་ན་ཚ་ཡོད་མ་རེད། ཁོ་རང་ཚོ་མེད་པ་ཧ་གོ་ཡོད་རེད། ད་ཡིན་ན་ཡང་གནམ་གྲུ་ནང་ལ་ཡོང་པ་ཡིན་ཙང་ཁོ་ག་རེ་ཟེར་དགོས་རེད། ཁོ་ཕ་ནས་ན་ཚ་མེད་ན་ལ་ཡང་གནམ་གྲུ་ནང་ལ་རོགས་པ་མང་པོ་མཉམ་དུ་ཡོང་ཡིན་ཙང་ད་ན་ཚ་འགོས་མི་སྲིད་པ་མ་རེད་བ། ཡིན་ན་ཡང་ཉི་མ་14་རིང་ལ་བསྡད་དགོས་ཀྱི་ཡོད་དེ་ང་རང་ད་ལྟ་མུ་མཐུད་ནས་བསྡད་དེ་ཡོད། ག་བ་ག་སུ་འགྲོ་མེད། ཕྱི་ལོགས་ལ་འགྲོ་མེད། ཤག་སྒོ་འགྲམ་དུ་བ་དང་ད་དུ་བ་མ་གཏོགས་ཅིག་གི་འོག་ལ་མ་མི་ཚོགས་མང་པོ་འཛོམས་ས་དང་ཚོགས་ཚོགས་ས་དང་འདི་རེད་རྩ་ཉིད་ནས་འགྲོ་ཡོད་མ་རེད། གོམ་པ་སྤོ་ནས་འགྲོ་ཡོད་མ་རེད། བཀའ་གཞིར་བཟུང་གི་ད་ག་རང་བསྡད་དེ་ཡོད་རེད། ང་རང་ཚོ་འཕྲོད་བསྟེན་སྨན་ཁང་གི་བྱང་རྩེ་གྲྭ་ཚང་འཕྲོད་བསྟེན་སྨན་ཁང་ཌོག་ཊར་གིས་མ་ཕེབས་རོགས་བྱེད་ཟེར་བཀའ་གནང་གི་འདུག་གྲྭ་ཚང་དང་ཁམས་ཚན་རྒན་དང་དེ་ཚོ་གིས་བཀའ་གནང་སོང་། དེ་ཚོས་འདི་བཀའ་གཞི་བཞག་ཐོག་ནས་རྒྱ་གར་ཁོ་རང་གཞུང་གིས་བཀའ་གནང་བ་རེད། དེ་ཚོ་གཞི་བཞག་བྱས་ནས་ང་རང་ཤག་ལ་བསྡད་དེ་ཡོད་རེད། དེ་འདྲས་རེད། ཨ་ནི་གཉིས་ནས་ད་དེ་ག་རེ་ཟེར་དགོས་རེད་གོ། རྩ་བ་ཉིད་ནས་ཨ་ནི་ང་རང་ཚོ་རྒྱ་ཆེའི་མང་ཚོགས་ཀྱིས་དེ་འདྲས་ཐུགས་འཚབ་མ་གནང་རོགས་གྱིས། ད་དེ་འདྲས་ངས་ཀྱི་ཕ་ནས་ན་ཚ་འཁྱེར་ཡོད་པ་དང་དེ་ནས་ན་ཚ་ན་གི་ཡོད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཚོ་གང་རྫུན་གཏམ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་འདྲས་ད་དེ་འདྲས་ཡིན་པ་ཡིན་ན་ད་ག་རེ་ཞུ་དགོས་རེད། ད་ཁ་སང་གོང་ལ་ཡང་དཀྲོག་གཏམ་དེ་འདྲས་མང་པོ་ཅིག་ཨ་ནི་བཟོས་གནང་འདུག་དེ་ནང་བཞིན་གྱི་དེ་གནམ་ཐང་ནས་བྲོས་པ་རེད་ཟེར་མཁན་འདྲ་པོ་དང་ང་རང་ལ་ཆ་བཞག་པ་ཡིན་ན་དེ་ནས་ཅིག་ཉེན་རྟོག་པ་གིས་དེ་སླེབས་ནས་ཁྲིད་འགྲོ་བ་རེད་ཟེར་མཁན་འདྲ་པོ། ན་ཚ་ཡོད་ས་རེད་ཟེར་མཁན་འདྲ་པོ་དང་ཁ་ཤས་ཀྱིས་ཡང་དེ་ལ་དགའ་ལྡན་ལ་འགྲོ་རྒྱུ་མི་འདུག་དེ་ལ་ན་ཚ་ཡོད་ས་རེད་ད། དེ་འདྲས་དེ་འདྲས་དགེ་འདུན་ཤཱཀྱ་ཟེར་མཁན་ཅིག་ལ་དེ་འདྲས་ཅིག་ན་ཚ་ཕོག་ཤག་ཟེར་མཁན་འདྲ་པོ་དང་དེ་ནས་ཧ་ལམ་མིན་ན་ད་ཉེན་ཁ་ཚ་མདོག་ཁ་པོ་དེ་འདྲས་དཀྲོག་གཏམ་བཟོས་གནང་ཤག་དེ་ཚོ་གང་ག་དེ་ཨ་ནི་དཀྲོག་གཏམ་རེད་མ་གཏོགས་རྩ་བ་ཉིད་ནས་ང་ལ་ན་ཚ་མེད་ཟེར་ནས་ཨ་ནི་རྒྱ་ཆེའི་མི་མང་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་གནང་མི་དགོས་ཟེར་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ། ཉི་མ་གཉིས་པ་དེ་ལ་དེའི་སང་ཉིན་དེ་ལ་ཡང་ཨ་ནི་ཇ་དང་འཐུང་ན་ཨ་ནི་ཅིག་ཨ་ནི་པས་ང་རང་ཚོ་ཁོ་རང་ཇ་དང་ནང་ལ་ཚྭ་མེད་པ་ཅི་ནི་མེད་པའི་ཐོག་ནས་ཇ་དང་དུ་མཆོད། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཡི་གེ་ཐུགས་སྨོན་གནང་གི་ཡོད་རེད། དེ་ཕན་གི་རེད་ཟེར་ནས་དཀྲོག་གཏམ་བཟོས་པ་དེ་ཚོ་གང་ག་ད་ག་གང་ག་དཀྲོག་གཏམ་རེད་དེ་ཡོད་རེད། དེ་འདྲའི་རིགས་དེ་མ་འོངས་པ་ན་རྩ་བ་ཉིད་ནས་དཀྲོག་གཏམ་སྤེལ་མཁན་ཚོ་གི་ཡིན་ན་ཡང་རྩ་བ་ཉིད་ནས་དེ་ཚོ་བསམ་བཞིན་དུ་རྩ་ནས་མ་སྤེལ་རོགས་གྱིས་ཞུ་ཡ་གཅིག་དང་། ཨ་ནི་རྣམ་པ་ཚོས་མི་མང་ཚོས་རྒྱ་ཆེའི་མི་མང་གི་ཡིན་ན་དེ་འདྲའི་རིགས་རྩ་བ་ཉིད་ནས་རྩ་ནས་སེམས་འཚབ་ཆེན་པོའི་ངང་ནས་དེ་འདྲའི་རྩ་ནས་མ་གསན་རོགས་གྱིས། མ་གཟིགས་རོགས་གྱིས། གསན་པ་ཡིན་ན་བཟོ་སྣང་མེད་བཏང་ནས་བཞག་རོགས་གྱིས། དགོས་ཡ་ལ་དོན་གྱི་དགོས་ཡ་དེ་ལ་རྒྱལ་བ་ཐམས་ཅད་མཁྱེན་པས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་ལྟ་ནད་རིམས་དེའི་ཐོག་ལ་ཡ་ཨ་ནི་སྒྲོལ་མ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་བླ་མ་དཀོན་མཆོག་ལ་གསོལ་བ་བཏབ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཨ་ནི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བསམ་བཏང་དགོས། ཨ་ནི་དེ་སྒོམ་བརྒྱབ་ནས་ཨ་ནི་དེ་ལ་ཐོག་ལ་བསམ་བློ་བཏང་ནས་གོ་བ་ཆགས་པའི་ཐོག་ནས་ཨ་ནི་རྗེ་བཙུན་སྒྲོལ་མ་གི་སྔགས་བསགས་ཤོག་དེ་བཀའ་གནང་སོང་བ། ཨ་ནི་ང་ཚོ་ལྟ་བུ་ལ་ལྟ་བུ་ཡུལ་དགོན་ཕ་གིའི་ཕ་ཡུལ་ནས་ལྟ་བུ་ནད་པ་ཚོ་གི་ཆེད་དུ་ལ་བཀའ་སློབ་དེ་མ་ཎི་བསགས་ཤོག་སྒྲོལ་མ་བསགས་ཤོག་སྒྲོལ་མའི་སྔགས་བསགས་ཤོག་བཀའ་གནང་ཡོད་རེད། མ་ཟད་པའི་ས་སྐྱ་གོང་མ་རིན་པོ་ཆེ་གི་ཕྱག་ནས་ཡིན་ན་ཡང་ཨ་ནི་ལྷ་མོ་ལུས་སྦྱིན་མ་དང་ལྷ་མོ་རི་ཁྲོད་མ་ཟེར་ན་འདྲ་དེ་གི་སྔགས་ཨོཾ་པི་ཤ་ཙ་པ་ཎི་ཤ་བ་ར་ས་བ་ཙ་པ་ཤ་མ་ན་ཡི་སྭཱ་ཧཱ་དེ་དེ་བསགས་ཤོག་བཀའ་གནང་སོང་བ། ད་ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་ཁོ་རང་ཚོ་གི་བཀའ་གནང་བ་དེ་ང་རང་ཚོ་ཐུགས་ལ་བཞག་ནས་དེའི་ཐོག་ལ་ཡང་ཨ་ནི་བླ་མ་དཀོན་མཆོག་ལ་ཡིད་ཆེས་བྱས་ནས་དེ་ནས་དེ་ལ་སྔགས་བསགས་ཀྱི་སེམས་པ་ལྷོད་ལྷོད་བྱས། ཨ་ནི་དེའི་ཐོག་ལ་དེང་དུས་ཀྱི་ཨ་ནི་མཁས་དབང་རྣམ་པ་ཚོ་གི་ལག་པ་འཁྲུད་དགོས་ཡ་དང་འཁྲུད་ཁ་རས་རྒྱབ་དགོས་ཡ་དང་འཁྲུད་ཕར་ཚུར་འགྲོ་དུས་ག་ནས་མང་ཚོགས་ཀྱི་ལ་མ་ཕེབས་ཡ་དང་འཕྲོད་བསྟེན་གནང་དགོས་ཡ་འདི་གལ་ཆེན་པོ་རེད། དེ་ལ་དོ་སྣང་གནང་བྱས་དེ་ལག་ལེན་བསྟར་བ་ཡིན་ན་ཆོས་དང་ཨ་ནི་དེང་དུས་ཀྱི་འཕྲོད་བསྟེན་གཉིས་ཀ་གི་ཐོག་ནས་ཟུང་འབྲེལ་བྱས་པ་ནི་ང་རང་ཚོ་ལ་ན་ཚ་མི་ཡོང་བ་དང་ན་ཚ་མི་འགོ་བའི་ཁྱད་པར་ཡོང་གི་ཡོད་རེད། དེ་འདྲའི་གི་ཐོག་ལ་ཡང་དགོངས་བཞེས་གནང་བྱས་གཟབ་གཟབ་གནང་རོགས་གནང་ཞུ་དགོས་ཡ་གཅིག་དང་། གཉིས་ནས་ད་ལྟ་དཀྲོག་གཏམ་བྱེད་མཁན་ཚོ་གྲྭ་པ་ཡིན་ན་འདྲ་མི་སྐྱ་ཡིན་ན་སུ་ཡིན་ན་ཡང་དེ་ཚོ་དྲང་ང་རེད་ལས། ཨ་ནི་ཅིག་བླ་མ་ལས་སྣེ་ཚོ་གྲྭ་པ་ཚོ་ཡིན་ན་ནི་དགོན་སྡེ་ཁག་གི་བླ་མ་ལས་སྣེ་ཡོད་རེད། བླ་མ་ལས་སྣེ་ཚོ་གི་ནན་ཏན་གྱི་ཐོག་ནས་བཀའ་སློབ་ཡག་པོ་གནང་དགོས་ཡ་དང་བཀའ་སློབ་ཕེབས་དགོས་ཡ་ཅིག་བཀའ་སློབ་གནང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ཅིག་མི་སྐྱ་ཚོ་ཡིན་ན་ཡང་ཅིག་བརྒྱ་དཔོན་བཅུ་དཔོན་འདྲ་པོ་དང་ཅིག་ང་རང་ཚོ་གཞིས་འགོ་འདྲ་པོ་དང་ས་གནས་སོ་སོ་གི་ཅིག་ཨོ་དེ་ཚོ་གི་ད་ང་རང་ཚོ་སྤྱི་ཚོགས་ཀྱི་འགོ་བྱེད་ཡོད་རེད། ཚོ་འགོ་བྱེད་པ་རྣམ་པ་ཚོ་གི་དབུ་ཁྲིད་སྤྱི་ཚོགས་དབུ་ཁྲིད་རྣམ་པ་ཚོ་གི་དེ་ཚོ་ལ་བཀའ་སློབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ལགས་སོ། ང་རྒན་ལགས་མཐའ་མ་གཅིག་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་དགེ་བཤེས་ལགས་འདྲ་བོ་ཕྱིན་པ་ཡིན་ན་གཅིག་དགོན་པའི་གི་ལམ་སྟོན་གཞི་བཟུང་གི་གཅིག་སོ་སོའི་གི་ཤག་ལ་ཡ་བཞུགས་བྱེད་དུ་ཟུར་བཀག་གནང་བསྡད་ཡོད་རེད་བ། ད་གཅིག་རྒན་ལགས་མ་ཡིན་པའི་གི་ཡང་གཅིག་ང་ཚོས་ཧ་མ་གོ་བ་གཅིག་ཕྱི་རྒྱལ་ཁག་ནས་ཕེབས་བྱས་ཟུར་བཀག་མ་གནང་ནས་བཞུགས་མཁན་དེ་འདྲ་ཡོད་སྲིད་པ་འདྲ་རེད་བ། བྱས་ཙང་གཅིག་སོ་སོའི་དང་བླངས་ཐོག་ནས་གཅིག་སྔོན་ཚུད་ནས་རིམས་ནད་འདི་ཡོད་མེད་བརྟག་དཔྱད་གནང་ཡ་རེད། ད་ག་ནང་བཞིན་ཟུར་བཀག་ཐོག་ནས་ཞུ་ཡ་འདི་རྒན་ལགས་ཁྱེད་རང་ངོས་ནས་གཅིག་གལ་འགངས་ཆེ་ལོས་ག་ཚོད་གཟིགས་གནང་གི་འདུག་སྙིང་བསྡུས་ཅིག་གསུངས་པ་ཡིན་ན། འོ་ད་འདི་དངོས་གནས་དྲང་གནས་གལ་འགངས་ཆེན་པོ་ཞེ་པོ་རེད་ཤག་ད་དོ་བདག་སོ་སོ་ངོས་ནས་ཚེ་ན་ཚ་ཡོད་མེད་ལ་མ་ལྟོས་པའི་ཕྱི་རྒྱལ་ནས་ཕེབས་མཁན་ཅིག་ཡིན་ན། ང་རང་ངོས་ནས་བྱས་ན་དང་བླངས་བྱས་ནས་ཕེབས་ནས་བརྟག་དཔྱད་བྱས་ཚུར་མ་ཡོང་གོང་ལ་ཞག་པོ་གསུམ་བཞི་གོང་ནས་ངས་བརྟག་དཔྱད་བྱས་ཡིན། ག་རེ་རེད་ཟེར་ན་ཡང་རྒྱ་གར་གནམ་ཐང་ནས་ཀྱང་རྙོག་དྲ་འདྲ་བཤད་སྲིད་ཀྱི་རེད་བསམ་ནས། ཕྱིར་ཕྱོགས་གཅིག་ནས་གཉིས་ནས་སོ་སོ་ལ་ན་ཚ་འགོས་ཡོད་པ་ན་ང་རང་ཚོ་འདིར་སླེབས་པ་ཡིན་ན་སྤྱི་ཚོགས་ནང་ལ་བསྡད་པ་ཡིན་ན་མི་མང་པོ་ཅིག་ལ་བརྡབ་གསིག་ཆེན་པོ་ཅིག་འགྲོ་གི་རེད་བསམ་ནས་བསམ་བློ་འདི་ཙམ་བཏང་ནས་ཕ་ནས་ངས་བརྟག་དཔྱད་བྱས་ཆ་ཚང་བྱས་ནས་ཨ་ནི་ང་རང་ཚོ་གི་དྲག་དྲག་གི་རྩ་ཉིད་ནས་མི་འདུག་སྐྱོན་མི་འདུག་ཟེར་འདི་བཀའ་གནང་སོང་། ཨ་ནི་སུ་དང་སུ་ཡིན་ན་ཡང་ཕྱི་ལོགས་ནས་ཕེབས་མཁན་ཚོ་གི་ཡིན་ན་ཡང་སོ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 ་གི་རང་དོན་རང་གཅེས་རེད། སོ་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 ཙམ་མ་ཡིན་པར་སོ་སོ་གི་ཕ་མ་སྤུན་མཆེད་རེད། སོ་སོ་ངོ་ཤེས་པ་རེད། སོ་སོ་དགེ་རྒན་དགེ་ཕྲུག་རེད། སོ་སོ་གི་ཁོར་ཡུག་ནང་མཉམ་དུ་བསྡད་མཁན་མི་ཚོ་གང་ག་ལ་ཡང་སྲུང་སྐྱོབ་རེད། དེ་འདྲའི་གི་ཆེད་དུ་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད་གོ། དཔེ་མ་འོངས་པ་ན་མི་ཚེ་གཅིག་ཏུ་འགྱོད་པ་སྐྱེ་དགོས་ཡ་གི་ཉེན་ཁ་ཆེན་པོ་ཞིག་ཆགས་པའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ག་ནས་དེ་འདྲའི་གི་ཐོག་ནས་སོ་སོ་རང་དོན་རང་གཅེས་ཀྱི་ཐོག་ནས་ང་རང་ཚོ་ཕྱི་རྒྱལ་ནས་ཕེབས་མཁན་དང་ཨ་ནི་ཅིག་རྒྱ་གར་ནང་ལོགས་ནས་ས་གནས་ས་ནང་ལ་ཕེབས་མཁན་ཚོ་གིས་སོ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 ་གི་སྲུང་སྐྱོབ་དེ་སོ་སོ་བྱས་ན་སོ་སོ་སྲུང་སྐྱོབ་བྱས་པ་ཙམ་མ་ཚད་མི་གཞན་པ་གི་སྲུང་སྐྱོབ་ཆགས་ཀྱི་ཡོད་རེད། རང་གཞན་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། རང་གཞན་གཉིས་ཀ་གི་དོན་དག་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་གི་ཐོག་ནས་སོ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 ་གི་ད་ཟུར་བཀག་བྱས་ནས་བསྡད་དགོས་ས་དེ་ལ་བསྡད་ནས་ཨ་ནི་ཡང་ཡག་པོ་བྱས་ནས་འཕྲོད་བསྟེན་བྱེད་དགོས་ཡ་ཅིག་དང་ཨ་ནི་བརྟག་དཔྱད་བྱེད་དགོས་ཡ་དང་ངེས་པར་དུ་ཨ་ནི་སྨན་ཁང་ལ་གཏུག་དགོས་ཡ་དང་ཨ་ནི་སོ་སོའི་ངོས་ནས་ཡང་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་གང་ག་ལ་ཡང་འབོད་སྐུལ་ལ་མ་སོང་ན་ང་རང་གི་ཉམས་མྱོང་ཐོག་ནས་ཞུ་གི་ཡོད། ལགས་སོ་རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།